Netherlands. Oh, nice, nice. Do you know Van Dijk? Van Dijk? Do you know Van Dijk, who is a football player? Footballer, I guess. Yeah, yeah, yeah. You don't know. All right. Everybody always knows. Don't watch football. Okay, all right. You know Guru Rinpoche, right? I know Guru. Oh, that's nice. སྒྲོལ་མ་ལྷ་ཁང་འཁྲིས་ལ་རང་ཨ་ཅག་བཞུགས། སྐྱབས་སུ་མཆི། ད་འདི་རྒྱལ་པོ་གི་མེ་མདའ་རེད་བ། ཨོ། ཤོག་ཤོག་ད་གུ་རུ་རིན་པོ་ཆེ་ནས་མར། ཟ་འོག་འཇོག་པོ་ཡིན་ན་དེ་མེ་ཏོག་པད་མ་ལ་གུ་རུ་བྱང་ཆུབ་བྱིས་པ་ལུས་ཀྱིས་ཀྱང་བཞུགས་དུས་ཟེར། དེ་ཟ་འོག་འཇོག་པོ་དེ་ཧ་ཁོ་ཧ་ཁོ་ཅི་ལྟས་པ་ཀོ་ཧོན་ཌོ་ཐོ་མུ་ཐ་མགྱོགས་པ་ཀེ་ཤག་པ་ཏྲ་མི་འདྲ་ཞེས་ད་ཁོ་པའི་མགྱོགས་པ་ཅི་དུ། Netherlands ཟེར། ਸਤਿ་ਸ੍ਰੀ་ਅਕਾਲ, ਸਤਿ་ਸ੍ਰੀ་ਅਕਾਲ། ད་རེས་དེ་ཚེས་པ་15། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ཚེས་པ་15་རེད་བ། ཨ་ནི་ང་ཚོ་སྐོར་ར་སྐོར་ག་འགྲོ་དུས་མཚོ་པདྨ་གི་མཚོ་རེད་བ། མཚོ་རྩ་ཆེན་པོ་དེ་ལམ་ཁ་ཆ་ཚང་ཨེ་འདྲ་རེད་ཤག་ཉི་མ་ཉིན་གང་ཆར་པ་བཏང་སོང་། ཆར་པ་བརྒྱབ་ཆེ་ཆེ་རེད་བ། ཆར་པ་བབས་ཚེ་ཨ་ནི་མི་འདུག་ད། ང་ཚོ་ད་ད་ལྟ་ཆུ་ཚོད་ཕྱི་པོ་ཆགས་སོང་། ད་ཆུ་ཚོད་4་པ་ཟེར་བ་རེད་བ། ད་ལྟ་ཆར་པ་ད་ལྟ་མུ་མཐུད་བརྒྱབ་བསྡད་ཤག་རེད་བ། ཨ་ནི་ད་ང་ཚོ་མཚོ་ཅིག་མཚོ་དེ་སྐོར་ར་སྐོར། ཨ་ནི་ཁྱོད་རང་ཚོ་ལ་སྟོན་གྱི་རེད་གི་ཆུ་བྲེལ་སོང་། གཟིགས་གཟིགས་བྱེད་ད་རེད་བ། དེ་ཨ་མ་ང་གཉིས་འགྲོ་བསྡད་ཡོད། ཡ་ད་དེ། ང་ཚོ་ད་དེ་མཚོ་པདྨ་གི་གེཊ་དེ་སླེབས་འགྲོ་འདུག་རོ། ཁྱོད་ཚོ་གུ་རུ་སྐུ་འདྲ་མཇལ་གྱི་ཡོད་ཀྱི་རེད། ཨ་ནི་གེཊ་དེ་ནས་ཁ་ཐུག་འཛུལ་བྱེད་རོ། ཁྱེད་རང་ཚོ་གཟིགས་དང་རོ། ཆར་པ་དཔེ་ཤུགས་ཆེན་པོ། ཆར་པ་དཔེ་ཤུགས་ཆེན་པོ་ལ་ཆར་པ་སིབ་སིབ་སིབ་རྒྱག་བསྡད་ཤག་ད་རིང་ཞོགས་ཀས་ནས་ཆར་པ་བབས་བསྡད་ཤག་གནམ་བབས་བསྡད་ཤག་ང་ཚོ་ཕྱི་ལོགས་ལ་འགྲོ་ཡག་གོ་རག་མ་སོང་། ང་ཚོ་ཉི་གདུགས་དང་དེ་འདྲ་འཁྱེར་ཡོད་མ་རེད། ད་རེས་ཚེས་པ་15་ཆ་ཚང་ང་ཚོ་ནང་ལ་ལྷག་སོང་ར། ཨ་ནི་ད་དེ་ག་ལེར་ད་དེ་ཡག་ཅིག་ཆགས་མ་སོང་ལས་ཞོ། ཡིན་ནའི་ཁྱད་པར་མི་འདུག་ར། ད་ད་ལྟ་ཆར་པ་སིབ་སིབ་བརྒྱབ་བསྡད་ཤག་ཆར་པ་སིབ་སིབ་བརྒྱབ་ཡོད་ན་ང་ཚོ་སླེབས་ཀྱི་ཡོད་ར། ད་འདི་ནས་ཁ་ཐུག་རེད་ཨ་མ་དེ། ད། ད། ཁ་ཐུག་ལེན་པ་མ། འདི་གེཊ་ད། འདི། འདི་ཧོ། ད་འདི་གེཊ་ནི་ཧོ། འདི་ནས་ཁ་ཐུག་ད་མཚོ་རེད་དེ། ད་མཚོ་སྐོར་ར་སྐོར་རེད། མཇུག་ལ་ཨ་མ་ཁྱོད་རང་མར་ལོག་དུས་གེཊ་འདི་ལྟ་རོ། འདི་ནས་ཁ་ཐུག་ལེ་ལེ། ལམ་ཁ་འཁྲུག་གི་མ་རེད། འདི་ད། ཧོ་མེན་ཆུ་ཚན། རེད་ཨ། ད། ཧོ། ཧོ། སྐོར་དུས་འདི་ནས་རོ། ཧོ། རེད། 3། 13། 27། ཨ་མ་ཁྱེད་རང་ག་ཚོད་ད། རོ། ག་ཚོད་ཐེབས་ཐེབས་རེད། ལ། ག་ཚོད་ག་ཚོད་བྱུང་བྱུང་བརྒྱབ་ན་འགྲིག་གི་རེད་རོ། ད་ང་ཚོ་པད་མ། ཨོ་ཡོ་ཨེ་ན་དེ། དེ་ཟོ་དེ། ཁང་པ་དམར་དམར་ཟོ་དེ། དགོན་པ་དམར་དམར། ཨོ་དེ་ནས། ཁ་ཐུག་སྒེར་ནས་ལོག་འགྲོ་ན་འགྲིག་སྨོན་ལམ་གསོལ་བ་སྨོན་ལམ་བཏབ། ར་དེ་ནས་འགོ་བཙུགས་ར། ཡ་ད་ང་ཚོ་དེ་མཚོ་པད་མ་དེ། མཚོ་པད་མ་དེ་སྟོན་གྱི་ཡོད། ཁྱིམ་ཚོ་ལ་ཡ་རྗེས་ཨ་ལོ། ད་ང་ཚོ་མཚོ་དེ་ཆེ། ན་མ་སྟེ་ཆེ། ཁོ་རང་དེ་རླུང་རྟ་དར་ཆ་དཔེ་ཡག་པོ་བཟོ་འདུག་རྩམ་ཟས་དང་ང་ཚོ་བོད་པ་ཅིག་ཟས་དང་ཆ་ཚང་རེད་དེ། ད་ག་ནང་བཞིན་ཨ་ཁུ་དེ་ག་འདྲ་རྫིག་པོ་འདུག་རོ། བུལ་བུལ་འདྲ་ལ་ཧོ་བར་ཆེ། མ་མ་ཟ་གོ་རུ་པད་མ་སི་དེ་མ་མ་མ་ཟ་གོ་རུ་པད་མ་སི། ཨ་མ་ཀ་མེ་ཕི་ས་དེ་ལ། འདི་ནང་ལོགས་ལ། རེད། ཨ་མ་མ་ཟ་གོ་རུ་པད་མ་སི་དེ་མ་མ་ཟ། རེད་ཨོ། དེ་ནས་ཨོ། ཨོ། ཕ་ནི་འདུག་ནི་འདི་ནས་འགྲོ་ན་ཡང་ཕ་ནི་ཏོག་ཙམ་འགྲོ་རོ། མ་གཏོགས་གཅིག་པ་རེད། ད་དེ་ད་རེས་ཚེས་པ་15། ཨོ་མ་མ་ཟ་གོ་ར་པད་མ་སི་ཏེ། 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 ཨོ་མ་གུ་རུ་འཇིག་གི་དོ། ཨོ་མ་མ་ཟ་གོ་ར་པད་མ་སི་ཏེ། ཨོ་མ། ཨ་འདི་ཨ་མ་དེ་བཙུན་མོ་རྩེ་སི་འདུག་ད། ཨོ་མ་མ་ཟ་གོ་ར་པད་མ་སི་ཏེ། ཨོ་མ་མ་ཟ་གོ་ར་པད་མ་སི་ཏེ། ཨོ་མ་མ་ཟ་གོ་ར། མཚོ་པད་མ་ད་རེས། བློན་པོ་བློན་ཆེན་རེད་འདུག་ད། གནམ་གཤིས། གྲང་མོ་ཞེ་དྲག་འདུག་ཨོ་མ་མ་ཟ་གོ་ར་པད་མ་སི་ཏེ། ཨོ་མ་མ་ཟ་གོ་ར་པད་མ་སི་ཏེ། ཨོ་མ་མ་ཟ་གོ་ར། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་མ་བཛྲ་གུ་རུ། ང་ཚོ་འདི་འདུག་ད་ཟ་ཁང་ཡག་པོ་འདྲ་འདུག་དེ། སྤུན་ཟླ་ཀི་ཅན་བྱས། ཝེ་སི་ཊརན་ཡུ་ནི་ཡན་ཡང་འདུག་ར། སྔོན་མ་སྔོན་མ་ང་ཚོ་དེ་ལ་ཁ་ལག་ཟ་མ་པ་ར་ཐ་དང་འདི་ཟ་ས། འདི་ཟ་ས་འཐུང་ས་ཉོ་ས་དང་ཁྱོད་རང་ཚོ་ཉག་སོ་རུ་མི་འདུག་ར་མཚོ་པདྨ་ལ། ད་ལྟ་འདི་སི་ཛན་ཨོཕ་རེད་ལབ་ཀྱི་འདུག་ད་འདི་ང་ཚོ་རྙིང་མ་གི་ཅིག་གེ་སི་ཧའུ་སི་ཅིག་ཆགས་འདུག་ར། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ད་འདི་ཨ་མ། ད་འདི་ལམ་འདི། འདི་ལམ་འདི་ཁ་སང་ང་ཚོ་གུ་རུ་སྒྲུབ་ཕུག་མཇལ་ས་རེད་བ། འདི་ལམ་འདི་གུ་རུ་སྒྲུབ་ཕུག་མཇལ་ས་རེད། འདི་ནས་མར་རེད་དེ་ལོ་ཨ་མ། རྗེས་ལ་མཐའ་འཁོར་སླེབས་འདུག་ར། དེ་ནས་མར་བབས་ས། ཨོ་ཧོ། ཁ་སང་ཨ་མ་ནོར་ནས་ཕ་ནས་སླེབས་སོང་། འོ་འདི། ཨ་མ་མ་ཚ་གོ་ར་པདྨ་སིདྡྷི་ཧཱུྃ། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་འདུག་ད་ཨོ་ཡོ་ཧོ་ཊེལ་དང་ཆ་ཚང་འདུག་ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མ་བཛྲ་བཀྲ་ཤིས་བདེ་ལེགས། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཀྲ་ཤིས་བདེ་ལེགས། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མ་བཛྲ་གུ་རུ། ང་ཚོ་བོད་པ་ག་ཅིག་དེ་ཇ་དམ་དང་ཨེ་འདྲ་བཙོང་ས་ཡག་པོ་འདུག་དེ། བཀྲ་ཤིས་བདེ་ལེགས། ཨོཾ་མ་བཛྲ་གུ་རུ་དེ་ཚོང་ཁང་འདུག་བཀྲ་ཤིས་བདེ་ལེགས། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མ་བཛྲ་གུ་རུ། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མ་བཛྲ་གུ་རུ། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མ་བཛྲ་གུ་རུ་པདྨ། ད་རེས་ཚེས་པ་15་རེད། ཨ་ནི་ཆར་པ་གྱུར་ད་དེ་ཙང་མི་ཞེ་དྲག་རིག་ཡ་མི་འདུག་ཆར་པ་བཏང་བསྡད་སོང་། ཨོ་ཆར་པ་བརྒྱབ་བསྡད་སོང་། འོ་འདི་གི། ཨ་ནི། ད་རིང་འདིར་ད་ང་ཚོ་ཉི་མ་ཉིན་གང་ནང་ལྷག་ཟེར་བ། ད་ད་ལྟ་ཆར་པ་སིབ་སིབ་བརྒྱབ་བསྡད་ཤག་ཆར་པ་སིབ་སིབ་བརྒྱབ་བསྡད་ཤག་ང་ཚོ་དོན་ལ་ཡིན་པ། འདི་ལ་ང་ཚོ་སྤྲང་བསྡད་དེ་ན་ཡོང་ས་མ་རེད། ཨ་ནི་འདི་ང་ཚོ་རྒྱལ་པོ་ཡིན། རྒྱལ་པོ་རོགས་པ་འདི་ཚོ་དཔེ་མང་པོ་སླེབས་ཤག་ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོཾ་མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ད་རེས་ཚེས་པ་15་རེད་བ། ਵਾਹੋ ਵਾਹੋ ਗੋਬਿੰਦ ਸਿੰਘ ਜੀ, ਵਾਹੋ ਵਾਹੋ ਗੋਬਿੰਦ ਸਿੰਘ ਜੀ। ਆਪੇ ਗੁਰੂ ਚੇਲਾ, ਆਪੇ ਗੁਰੂ ਚੇਲਾ, ਆਪੇ ਗੁਰੂ ਚੇਲਾ, ਆਪੇ ਗੁਰੂ ਚੇਲਾ। ਵਾਹੋ ਵਾਹੋ ਗੋਬਿੰਦ ਸਿੰਘ ਜੀ, ਵਾਹੋ ਵਾਹੋ ਗੋਬਿੰਦ ਸਿੰਘ ਜੀ। ਗੁਰੂ ਗੋਬਿੰਦ ਸਿੰਘ ਜੀ, ਗੁਰੂ ਗੋਬਿੰਦ ਸਿੰਘ, ਗੁਰੂ ਗੋਬਿੰਦ ਸਿੰਘ ਜੀ। ਵਾਹੋ ਵਾਹੋ ਗੋਬਿੰਦ ਸਿੰਘ ਜੀ, ਵਾਹੋ ਵਾਹੋ ਗੋਬਿੰਦ ਸਿੰਘ ਜੀ। ਕਲਗੀਆਂ ਵਾਲੇ ਗੋਬਿੰਦ ਸਿੰਘ ਜੀ, ਬਾਜਾਂ ਵਾਲੇ ਗੋਬਿੰਦ ਸਿੰਘ ਜੀ, ਕਲਗੀਆਂ ਵਾਲੇ ਗੋਬਿੰਦ ਸਿੰਘ ਜੀ। ਗੁਰੂ ਸੰਗਤ ਕੀਤੀ ਖਾਲਸਾ, ਗੁਰੂ ਸੰਗਤ ਕੀਤੀ ਖਾਲਸਾ, ਗੁਰੂ ਸੰਗਤ ਕੀਤੀ ਖਾਲਸਾ, ਗੁਰੂ ਸੰਗਤ ਕੀਤੀ ਖਾਲਸਾ। ਸਤਿ ਸ਼੍ਰੀ ਅਕਾਲ, ਸਤਿ ਸ਼੍ਰੀ ਅਕਾਲ। ਗੋਬਿੰਦ ਸਿੰਘ ਜੀ, ད་རེས་དེ་ཚེས་པ་15་ང་ཚོ་གུ་རུ་ནཱ་ནག་ཇི་གི། སਤ་ས੍རི་ཨ་ཀཱལ་ཇི། ཁོ་ཚོ་དེ་ང་ཚོ་འདྲ་བོ་འདྲ་བོ་བྱུང་ཡོད་ར། ཨ་མ། ང་ཚོ་དེ་གུ་རུ་དེ་ཚེས་པ་15་དང་ཁོ་ཚོ་དུས་ཚོད་དུས་བཟང་འདྲ་བོ་འདྲ་བོ་འཁེལ་གྱི་འདུག་ཨ། ང་ཚོ་པག་རི་གྱོན་གྱི་འདུག་རྒྱ་གར། ཁོ་ཚོ། རྒྱ་གར་ལ་ཁོ་གུ་རུ་ནཱ་ནག་ཇི་གི་རེད། རེད། སਤ་ས੍རི་ཨ་ཀཱལ་ཇི། སਤི་ས੍རི་ཨ་ཀཱལ་ཇི། སਤི་ས੍རི་ཨ་ཀཱལ་ཇི། ཨ་མ་འདི་ནས་འགྲོ། དེ་ནས་ཁྱེད་རང་ད་རེས་ཚེས་པ་15་དུས་བཟང་ཡིན་དུས་ར། ཨ་ནི་ད་འདི་ལམ་ཆ་ཚང་འདིར་ཟེར་ར། ཨ་ནི་རེད། རྒྱ་བོ་ཡོད། རེད་འོ་ཨ་མ་དེར་ཉ་ཡོད། དེ་ཨ་མ་ཉ་སྙིང་རྗེ་ལོས། ཉ་ལ་ཁ་ལག་སྤྲད་ཡོད་མ་རེད་ད། ལ། འདི་ལ་བྲིས་ཡོད་རེད་ད་ལ། སྙིང་རྗེ་དེ་ཉ་དེ་ད། སྙིང་རྗེ། ཨན་ཅི་ས། ད་འདི་ལ་ཨ་མ་ཁྱེད་རང་རྗེས་ལ་ཁ་འདོན་བྱས་ནས་བྲིས་ན་འགྲིག་གི་རེད་ལ། འདི་ལ། སྙིང་རྗེ་ལེ་ར། ཚེ་རིང་འཇོག་ད་འདི་མཚོ་དེ་ང་ཚོ་དཔེ་རྩ་ཆེན་པོ་རེད་ད། ཁྱོད་ཚོ་དྲུང་མཁྱེན་གྱི་ཡོད་རེད། ཨ་ནི་འདི་ཡུལ་འདི་གི་རྒྱལ་པོ་འདི་གི་གུ་རུ་རིན་པོ་ཆེ་གི་ཡུལ་གྱི་རྒྱལ་པོ་གི་ག་རེ་ཟ། ཌོ་ཊར་ར། ཌོ་ཊར་ལ་ཁོང་གིས་ཆོས་གསུང་བསྡད་དུས་མི་གཅིག་གིས་ད་དཀྲུག་ཤིང་འདྲ་བསླངས་ཟེར་བ། གུ་རུ་རིན་པོ་ཆེ་འདི་དགའ་བོ་འཁྲབ་ཀྱི་འདུག་ལ། ཨ་ནི་རྗེས་ལ་རྒྱལ་པོ་འདི་རླུང་ལངས་ཟེར་བ། གུ་རུ་རིན་པོ་ཆེ་འདི་ལ་མི་ཚང་མ་འགྲམ་ལ་མེ་སྲེག་ལས་དོ། མེ་སྲེག་ནས་ཡོ། མེ་འདི་ཚང་མ་ཆུ་ལ་འགྱུར་རེ་འཇོ། མེ་ཚིག་གི་ཡོད་མ། གུ་རུ་རིན་པོ་ཆེ་ཁོང་སངས་རྒྱས་རེད་བ། འོ་འདི་ཨ་ནི་རྒྱལ་པོ་བེད་ཁོ་ར། འགྱོད་པ་སྐྱེས་བྱས་དགོངས་དག་ངའི་ནོར་འཁྲུལ་ཤོར་ཤག་ལབ་ནས་ཡོ། ཨ་ནི་ཨེ་འདྲ་བྱས་ནས་ད་གུ་རུ་རིན་པོ་ཆེ་གིས་ད། གནས་གཅིག་འདྲ་འདྲ་ཆགས་འདུག་དེ་ལ་ཁྱེད་རང་ཚོ་ཤེས་མེད་ན་ངེད་ཀྱི་མདོར་བསྡུས་རོགས་ཅིག་བཤད་རོགས། འདི་གུ་རུ་སྐུ་གཅིག་དང་། ད་སྐྱབས་ཆེ། ཨ་མ། ད་རིང་དངོས་གནས་གོ་ར། སྐལ་པ་བཟང་སྐལ་པ་བཟང་ཨ་མ། ཚེས་པ་15་། སྟབས་བསྟུན་བྱས་ང་ཚོ་འདིར་སླེབས་པ་ཡིན་པ། ད་རིང་ཉི་མ་ཉིན་གང་ཆར་པ་བབས་བསྡད་སོང་། ཆར་པ་ཆད་གོ་ར་མ་སོང་ར་ཨ་ནི། ད་ལྟ་ཆར་པ་ཏོག་ཙམ་ཆད་ངེས་རོ་བྱས་སོང་ཨ་ནི་ཆར་པ་སིབ་སིབ་རུ་རྒྱག་ཡིན་པ་ཡིན་ན་ང་ཚོ་སླེབས་བཞིན་པ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རེད་ཐུགས་རྗེ་གནང་། ག་ནས་ཡིན་པས་ཨ་ཅག་མོན་གྷོ་ནས། ལགས་སོ་ལགས་སོ། སྐུ་མདུན་མཇལ་ཕེབས་ཡིན་པས། སྐུ་མདུན་སྐུ་མདུན། ཨ་ནི། ལེ་ལེ་གར་ས་ལམ་ཁ་སྒོ་ཕྱེ་དེ། ལེ་ལེ་ལེ། ང་ཚོའི་རྗེས་ལ་གར་ས་དེ་འགྲོ་ཡ་མ། ལགས་སོ་ལྕགས་པོ་ན་ཚེ་རིང་ལགས་སོ། ཨོ་བཱ་བཱ། དེ་ཨ་ནི་ཨ་ཅག་ཁོ་རང་གཉིས་མོན་གྷོ་ནས་སླེབས་ཤག་ར། སྙིང་རྗེ་ངེད་ཀྱི་ཅེ་ནལ་གཟིགས་ཀྱི་ཡོད་ལགས། Thankful, I'm thankful. ཁྱོད་རང་གིས་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་ཐུགས་རྗེ་གནང་ལབ་ར། ཨ་ནི། དེ། ད་སྙིང་རྗེ་ལོ་ད་ཨ་མ། ཨ་མ་དེ་འདྲ་ཨེ་རེད་ཟེར་གོ། མ་ཤུགས་ནས་རེད་ཟེར། རེད་ཨོ། ད་ཏོ་ཏི་ཏི་ཚ་ཏི། ཉི་མ་དུས་ཚོད་གཅིག་ལ་ཉ་མང་པོ་ཤི་རེད། དེ་པར་དོ་ཨ་མ་དེ། དེ། འདི་པར་འདི་ཡ་ན། ངོ་མ་མང་པོ་ཤི་རེད། མི་དེ་ཚོ་སྙིང་རྗེ་ད་ཡག་ག་བྱེད་རོགས། ནས་སྡུག་ག་འགྱུར། ད་ཅི་ཏེ་ཤི་ན་ལྟོ། ལྟོ་དེ་ད་ངས་མི་ཤེས་ར། ཡིན་ནའི་ཁོ་རང་ཚོ་ད་འདི་ནས་ཅིག་ཁྲིད་ཀྱི་ཡོད་འགྲོ་ར། འདུ་ཁང་གི་ཉོ་ནི་འདི་ལ། ཕལ་ཆེར་ཅིག་ཁྲིད་ཀྱི། ཁོ་རང་ཚོ་ནང་ལོགས་ནས་ཡ། ཅིག་ཟས་དེ་ཚོ་སྒྲིག་འགྲོ་གི་ཡོད་རེད། ང་ཚོ་ཨ་འདྲ་མ་འདྲ་རྒྱག་ཤེས་ཀྱི་ཁོ་ཚོ། དེ་འདྲ་ཟེར་ཡོང་། དེ་འདྲ་ཟེར་ཁོ་ཚོ་རྩ། ད་གུ་རུ་སྐུ་དེ་ཧ་འདྲ་སི་སི་ཆེན་པོ་དེ་ར་སྐྱབས་སི། སྔོན་མ་རྒྱ་གར་རྒྱལ་ཕྱིར་ནས་ཚུར་བཙོག་པ་བཟོས་ཡོད། ད་འདི་ཁྲུས་ཆུ། ད་འདི་ཁྲུས་ཆུ་ཆགས་ས་ར་མ། ཚེས་པ་15། ཨ་མ་ཧ་གོ་ས། འདི་ནས་ནང་ལོགས་ནས་ཡོང་ནས་འགྲིག་གོ་རེད་རོ། ཕ་ནས་མཐའ་སྐོར་བེད་མཐའ་སྐོར་འགྲོ་ནས་འགྲིག་གོ་རེད། གཅིག་པ་རེད་ལོ། དེ་ནས་ནང་ལོགས་སླེབས་ན་ཧ་གོ་ལམ་ཁ་ཡོད་རེད་དེ་ནས་ལོ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 རེད་ཧོ། དེ་ནས་ནང་ལོགས་འཛུལ་ནས་འགྲིག་གོ་རེད། མཚོ་སྐོར་རེད་རོ། ཨོཾ་བཛྲ་གུ་རུ་པདྨ། རེད། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 རེད་ཧོ། འདི་ཉེ་བ། ད་འདི་ནང་ལོགས་འཇིག་འདི། ཉ་རྫིང་འདི་ཁོ་རང་ཚོ་ཕར་ཚུར། དེ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ནང་ལོགས་ནས་སྐྱིད་པ་ཡོད་རེད་ད། ཕྱི་ལོགས་ལ་མི་མང་པོ་འགྲོ་གི་ར། དེ་རྩེད་མོ་རྩེ་ས་དང་འདྲ་མི་འདྲ་བཟོས་དང་སྤུ་གུ་རྩེད་མོ་རྩེ་ས་དང་། འོན་ཏེ། ནང་ལོགས་ནས་སྐོར་ན་འགྲིག་གོ་རེད། འཇམ་ཐིང་ཡོད་རེད། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་ཟམ་གདོང་པ་རི་སྒང་ལ་བྱེད་ཀྱི་འདུག་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འདུག་རེད། སྔོན་མ་བེད་ཅི། རེད། ད། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་བཛྲ་གུ་རུ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 དེ། ཉི་མ་ནུབ་འགྲོ་གི་འདུག་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་རེས་ཉི་མ་ཉིན་གང་འདི་བྱས་སོང་ཁ་ལེ་རེད། ཆར་པ་བབས་ཕྱིར་བ། གནམ་འདི་ཚོ་ལྟ་དང་། ས་ཆ་ཚང་ད་འདམ་པ་རེད་ད། དེ་ནས་སྐྱིད་པོ་བྱུང་སོང་ད་ད་ལྟ། ང་ཚོ་ད་ད་རིང་ད་སྐོར་ར་གཅིག་གི་ཐོག་རག་གི་མ་རེད་དྲན་སོང་། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཡག་པོ་བྱུང་སོང་། འདི་དང་སྟབས་བསྟུན་ནས་ངེད་ཀྱིས་ཁྱེད་རང་ཚོ་མཚོ་ཆེ་སྐོར་ག་ཁྲིད་ཡོད་རོ། མཚོ་སྐོར་ཨ་ནི་ཁྱེད་རང་ཚོ་ཡང་སྨོན་ལམ་བརྒྱབ་སྟེ་རོ་མཉམ་དུ་མཉམ་དུ་སྐོར་ཡིན་དྲན་ད། ད་རེས་ཚེས་པ་15་ཡིན་དུས་དུས་བཟང་རོ། ཨོཾ་བཛྲ་གུ་རུ། སེ་སང་ཡིན་ད། ཟམ་གདོང་པ་རི་དེ་ཡར་སྒང་ལ་ཡོད་ར། ཟམ་གདོང་པ་རི་ཡར་སྒང་ལ་ཡོད་ར་ཨ་མ། དེ་ནས་ཡར་འགྲོ་ར། ད་དེ་བ་ལ་ང་ཚོ་ཨ་ཁུ་སྤྲེའུ་མང་པོ་འདུག་ར་ད། ཨ་ཁུ་སྤྲེའུ་མཐོང་ཡ་མི་འདུག་ཨ། གུ་རུ་རིན་པོ་ཆེ་མཇལ་ད་ཁྱེད་རང་ཚོ། ཁ་སང་ང་ཚོ་ཕར་འགྲོ་ས་བྲག་ཕུག་དེ། ད། གུ་རུ་སྒྲུབ་ཕུག་ས་ཡ་སྒང་ལ་ཡོད་རེད། དེ་ནས་ཨོ་སྐོར་གི་འདུག་ཆུ་ཚོད་1་སྐོར་གི་འདུག་ར། གོམ་པ་རྒྱབ་འགྲོ་ན་རེ་ཞིག་གི་ཞིག་འགྲོ་ན། དེ་མིན་སྐར་མ་45་ཙམ་སླེབས་ས་རེད་ཡ་རོ། མར་བབས་པའི་ད་ཆུ་ཚོད་ཕྱེད་ཀ་ལམ་སང་སླེབས་འདུག་མགྱོགས་པ་སླེབས་རོ། མ་མ་ཟ་སྐོར་བབས་སོང་ན། ད་ང་ཚོ་དེ་སྐོར་ར་གཅིག་དེ་འགྲུབ་འགྲོ་འདུག་རོ། མ་མ་ཟ་སྐོར་བབས་སོང་ན། མ་མ་ཟ་སྐོར་བབས་སོང་ན། ཁྱོད་རང་ཚོ་ཏོག་ཙམ་སྟོན་འོ་ཡ། མཚོ་པདྨ་མཉམ་དུ་མཉམ་དུ་སླེབས་ཡིན་དྲིས་ན་འགྲིག་གོ་རེད་མ་རེད། འདི་བ་ལ་མི་དཔེ་ཡག་པོ་འདྲ་ཡོད་རེད་ད་སྙིང་རྗེ། འདི་ཨིན་ཇི་འདི་ཚོ་སྦྱིན་པ་བཏང་འདི་ཞིག་སྲིད་དུ་ར། སྙིང་རྗེ། རྒྱལ་བ་ས་ཡི། བཀྲ་ཤིས་བདེ་ལེགས། འདི་སྙིང་རྗེ། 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 སྐྱིད་པོ་ཡོང་བ་ཤོག No, it's not for you. It's for her. Yes, operation. This is for her. Oh, where are you from? I'm from Netherlands. Netherlands. Oh, nice, nice. Do you know Van Dijk? Van Dijk? Do you know Van Dijk, who is a football player? Footballer, I guess. Yeah, yeah, yeah. You don't know. All right. Everybody always knows. Don't watch football. Okay, all right. You know Guru Rinpoche, right? I know Guru. Oh, that's nice. Okay, Guru Rinpoche bless you. བཀྲ་ཤིས་བདེ་ལེགས། སྙིང་རྗེ། ཡ་ལ་སྙིང་རྗེ། ལགས་སོ། སྙིང་རྗེ་ལ། ཁོ་ཚོ་ཁྱི་ལ་སྦྱིན་པ་བཏང་སྟེ་ཁོ་རང་གཉིས་བཟའ་ཟླ་ཡིན་ས་ར། སྐྱིད་པོ་ཡོང་བ་ཤོག་འདི་སྤྲེའུ། འདི་ད། ཧེ་ལོ། བཀྲ་ཤིས་བདེ་ལེགས། Very good. ཅམ་ཅིན། Oi, oi, oi. No, no, no. No, no, no. སྙིང་རྗེ་འདི། ཨོ། ཨའུ་ཏི་ཏི། ཏི། སྙིང་རྗེ། ཨ་ཡོ་དེ་སྙིང་རྗེ། ཁོང་ཚོ་ནེ་དར་ལེན་ནས་རེད་ཤག་རོ། ངས་སྐད་ཆ་དྲིས་པ་ཀྱག་ཀྱག་ཕྱིན་རོ་ཧ་ལས་རེད། ཝན་ཌའིག་ངོ་ཤེས་ཀྱི་ཡོད་ལབ་ན། ལགས་སོ། མི་ཚང་མ་ཨིན་ཇི་མི་ཚང་མ་དེ་ཏོ་ཕུཊ་བོལ་ལྟ་བ་མ་རེད་ལགས། ཡ། བདེན་པ་རང་མ་རེད། ང་ཡ་དེ་ཕ་སི་ང་རང་ར་ལྐུགས་པ་འགྲོ་ཚོ་རེད་ཚོ། ཨ་ནི་ང་ཨེ་འདྲ་བྲེལ་དགོས་ཡ། ཉི་མ་ཨིན་ཇི་མི་ཚང་མ་ལ་སོ་སོ་ནེ་ཤ་ནལ་ཊི་ཕུཊ་བོལ་ཡོད་ར་ད། ག་ནས་ཡིན་ནས་ད་ཨིང་ལན་ཡིན་ན་ཇོ་ར་ངོ་ཤེས་ཀྱི་ཡོད་ལ་འགྲོ་དོ་ཡ་ལེམ་པར་ད། ཨེ་འདྲ་སྐད་ཆ་བཤད་སྐྱིད་པོ་རུ་སུ་ཡ། གཅིག་ཡ་གསར་གཏམ་འགྲོ། སྐྱིད་པོ་ད་ཙམ་ཙམ། ང་ཚོ་སྐོར་ར་གཅིག་སྒྲུབ་འགྲོ་འདུག་རོ། སྐོར་ར་གཅིག་སྒྲུབ་སོང་རོ། འདི་ཨ་མ་ད་ནང་འདི་ནས་རེད་ལོ། ལམ་འདི་ནས་ཁ་ཐུག་རྗེས་ལ་ཡོ། འདི་ནས་ཁ་ཐུག་ཤིར་ཤ་ར་འགྲོ་རེད་ལོ། ཨ་མ་ང་ད་ང་ཚོ་སྐོར་ར་གཅིག་སྒྲུབ་སོང་རོ། ཨ་མ་མི་ཚ་གོ་ར་པད་མ་སི་ད་མ་མི་ན་ར། ཨ་མ་མི་ཚ་གོ་ར་པད་མ་སི་ད། ཨ་མ་མི་ཚ་གོ་ར་པད་མ་སི་ད་མ་མི་ཚ་གོ་ར་པད་མ་སི་ད། ཨ་མ་མི་ཚ་གོ་ར་པད་མ་སི་ད། ཨ་མ་མི་ཚ་གོ་ར་པད་མ་སི་ད། ཨ་མ། ཨ་མ་མི་ཚ་གོ་ར་པད་མ་སི་ད་མ་མི་ཚ་གོ་ར་པད་མ་སི་ད་མ་མི་ཚ་གོ་ར། ཨ་མ་མི་ཚ་གོ་ར། Namaste again. ལགས་སོ། ཨ་མ་མི་ཚ་གོ་ར་པད་མ་སི་ད་མ་མི་ཚ་གོ་ར། འདི། ཨ་མ་འདི་ནས། འདི་ནས་ཕེབས་ཏེ་གཅིག་ཨ་མ་མི་ཚ་གོ་ར། འདི་ནས། ཨ་ཙི་འདི་ནས་མར་ས་ཕ་ནས་རེད་ཤག་ཨ་མ། ལམ་ཕ་ནས་རེད་ཤག་འདི་ནང་ལོགས་ནས་ཡང་དགོན་པ་ཅིག་ཇི་ཇི་ཧོ། Thank you. Exit འདི་འདི་ནས་རེད། ང་ཚོ་ཐུགས་སྟེ་ཤོ། ཨ་མ་མི་ཚ་གོ་ར། འདི་མཆོད་མེ་སྤར་ས་དེ་ཚོ་ར། རྗེ་བཙུན་རིན་པོ་ཆེ་ནོ། རྗེ་བཙུན་རིན་པོ་ཆེ་ནོ། མི་ཚ་གོ་ར་ད། ང་ཚོ་སྐོར་རྒྱབ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་ཐུགས་རྗེ་གནང་། ཨ་ལེ། ཨ་ཅག་འདི་རེད། ཧས་བེན་རེད། ཨ་ལེ་ལགས་སོ། ད་ང་ཚོ་འདི་ལ་དེ་ཨ་ཅག་གི་ལ་ཕིང་བཙོང་འདུག་ར། ཨ་མ་བྲོ་བ་དཔེ་ཞིམ་པོ་འདུག་ཁ་སང་ང་ཟ་ཡིན་པ། ཨ་ནི་སཔོ་ཊར་ཞིག་ར། ང་ཚོ་བོད་པ་སུ་སླེབས་ནས་ར། ཨ་ཅག་འདི་ད་ག་རང་འདི་ག་རེ། སྒྲོལ་མ་ལྷ་ཁང་རོ། སྒྲོལ་མ་ལྷ་ཁང་འཁྲིས་ལ་རང་ཨ་ཅག་བཞུགས་ཤག་ར། ཨ་ཅག་ཚོང་ཁང་ག་དུས་སྒོ་ཕྱེ་དགོས་རེད། ཆུ་ཚོད་11། 11་རེད་ཨ་ལས། 11་ནས་དགོང་དག་ཆུ་ཚོད་ག་ཚོད་བར་དུ། ལགས་སེ་ལགས་སེ། ཆུ་ཚོད་7་པ་8་པ་བར་དུ་ཡོད་རེད་ར། ཨ་ནི་ཨ་ཅག་རིམ་ལ་ཕིང་ཟ་ཕེབས་དང་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ར། ལགས་སེ་ཨ་ཅག་ཨ་ཁུ། ལགས་སེ་ཨ་ཁུ། ལགས་སེ་ལགས་སེ་ཨ་ཁུ། ཨ་ཅག་ཞུ་ཨ། འདི་ནི་ང་ཚོ་འདི་ནང་ལོགས་ནས་དགོན་པ། ཨོ་འདི་ང་ཚོ་འདི་དགོན་པ་ཨེ་འདྲའི་སྐོར་ར་བརྒྱབ་ནས་འགྲིག་གི་རེད་ཨ་མ། སྔོན་ཆད་ང་ཚོ་འདི་སྐོར་ར་བརྒྱབ་ར་སྐོར་ར་གཅིག་སྒྲུབ་དགོས་རེད། ད་ནི་མཐའ་སྐོར་རྒྱག་དགོས་ར། འདི་འདྲའི་བྱས་ནས་སྐོར་ར་གཅིག་ཆ་ཚང་ང་ཚོ་ལ་རག་གི་རེད་ལོ། ད་འདི་ནང་ལོགས་ལ། འདི་ནང་ལོགས་དེ། འདི་ནང་ལོགས་ལ་མ་དེ་གུ་རུ་སྐུ་འདྲ་དང་། གུ་རུ་སྐུ་འདྲ། གུ་རུ་སྐུ་དང་། ཨ་ནི། ནང་ལོགས་དེ་བདེ་མཆོག་རིན་པོ་ཆེ་བྱས་རོ། དགའ་རབ་རིན་པོ་ཆེ། དགའ་རབ་རིན་པོ་ཆེ་རེད། མར་བདེ་མཆོག་རིན་པོ་ཆེ་ཡང་སྲིད། ཡང་སྲིད་གཉིས་འཁྲུངས་འདུག་གཅིག་བོད་ནང་ལོགས་རོ། བོད་ནང་ལོགས་དེ་ད་ང་ཚོ་འདས་གྲོངས་དུ་ཕྱིན་ས་ཉི་མ་ཨ་མ་དྲན་པ་གསོ་གི་འདུག་ད་ཕ་ཆོས་དེ་འདིར་ཡང་སྲིད་གཞན་པ་དེ། འབྲུག་ལ་འཁྲུངས་རྒྱུ་དེ། འོ་འདི། གུ་རུ་སྐུ་ཆེ་དེ་ར་ནང་། འདི་རེད་ད། ཨ་ནི། འདི་ཕྱི་ར། ད་དེ་ང་ཚོ་སྐོར་ར་གཅིག་ལས་འགྲོ་ཕྱི་ར། མོ་མི་བཟང་རུ་བོན་སི། མོ་མི་བཟང་རུ་བོན་སི། ཨ་ཅེ། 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 ཏང་ཉེ་ཏང་ཏང་ཉེ་ཏང་ཉེ་ཏང་ཏང་ནི་ནི་དྲི་མ་སྣོམ་གི་ར་ང་ནང་ལི་ར། ད་དེང་སང་འོ་ཙི་དྲི་མ་སྣོམ་གི་ར་ང་ལ། ཚུར་བསྡད། ཡ་ལགས་སེ་ད་ངེད་ཀྱི། ཡ་ད་དེ་ངེད་ཀྱི། དེ་མཚོ་པདྨ་སྐོར་ར་གཅིག་འགྲོ་སོང་འགྲོ་སོང་། དེ་ལ་ཕིང་སྐམ་པོ་གཉིས་པེག་བྱས་ལས་སྙིང་རྗེ། ཨ་ཅག་དང་ཅོ་ཅོ་གཟིགས་དགོས་ན་སྙིང་ཐག་པ་ཐུགས་རྗེ་ཆེ། པེ་ཤ་དགོས་ཡོད་མ་རེད་ཟེར་སྙིང་རྗེ། ལན་ལན་ལན་ར་སྙིང་རྗེ་གོ་བ་གོ་ཟེར་སྙིང་རྗེ། དེ་རིང་ཐེངས་མ་དང་པོ་གིབ་རག་སོང་། ཐུགས་རྗེ་གནང་ལས་ད་ཨ་ཅག་ཅོ་ཅོ་གི་ར་ངས་བརྙན་ཐུང་གཟིགས་ཡོད་ན། ཨ་མ་འབུ་ཚ་འོ་ར་བུམ་སི་དང་འདི་ད་དེ། མི་མང་དུ་མང་དུ་འགྲོ་ད་ཆར་པ་ཆེ་རོ། ད་དེ་ང་ཚོ་དེ་མན་དེ་རེད་བ། ཨ་ལེ་ཏིས་ཏེ། དེ་དེ། བཀྲ་ཤིས་བདེ་ལེགས། བྷ་ར་དར་ཁོ་ར་དེ་རེད་ད་ཡུ་ཊུབ་ཆེ་ནལ་ཡོད་རེད་མིང་ག་རེ། ཅུང་བདག་ཕེ་མི་ལི། ཅུང་བདག་ཕེ་མི་ལི་ལ་སབ་སི་ཀ་རའིབ་གནང་རོགས་བྱེད་ད་ནི་སྙིང་རྗེ་ཁོ་ར་ང་ལམ་སྟོན་བྱེད་ཟེར་ར། ད་དེ་མན་དེ་རེད་བ་གི་དེ་རེད། གྲོགས་པོ་ཤོ་ཨ་མ། ཨ་མ། རེད་འོ། ཡབ་སི། འདི་འདི་རེད་ང་ཚོ་ལ་ཞིག་ཞིག་འདུག་སེམས་སྐྱེས་པ་འདི་དར་ཆེ་ད་ཆེ་ལ་སོ། ཨ་ལེ་སྐྱེས་པ་འདི་ན་རྒྱུ་ན་འདི། སྐྱེས་པ་ན་ཡོད་ན་དེ་དར་དང་མ་འདི་ཕྱིན་འདི་ཕྱིན་ཡ། འདི་འདི་འདི་གོ་གོ་ཡ། ཨོ་ཁེ་ཡ། གོ་ཁེ་ཡ་ད། སོ་སོ་སྐྱེས་པ་ནི་སྨོན་ལམ་རྒྱབ་བྱས། སྨོན་ལམ་རྒྱབ་འདི་སྐྱེས་དར་འདི་ཕྱིན་རྒྱབ་དར་ཨ་མ། འདི། འདི་ཀོབ་ར་ཤེབ་འགྲོ་འདུག་ར། རེད། སྔོན་མ་དེ་ལ་ཞུ་བ་རེད་ལ་དེ་འདི་སྒྲུང་དང་འདུག་དེ་ད་དེ་འདི་དེ་ཚོ་ཚོ་ཅིག་དང་དེ་ལྟ་ངེས་རེད་ལ། ཨ་ལེ། སྒྲུང་ཡག་པོ་ད་ག་རེ་ག་རེ། ཨ་ལེ། ལགས་སོ། བདེ་གཤེགས་ལགས་སོ། ཡ་ད་ང་གཅིག་ད་རེད་ད། ང་གཅིག་ད། ཡ་ཨོ་སིང་ག་ཅིག་ད་ཅིག་ཨ་ནི། རྒྱབ། རྒྱབ་ཅིག་བྱས་སོ་སོ་སྨོན་ལམ་ཡག་ཐག་ཆོད་རྒྱབ་རེད་བ། འདི་ལྟ་ཁྱེད་ལ་འོང་བ་རེད་བུ་བུ་ཡ་རབས་ས་འདི་ལས་འདི་གང་གང་ལ་ཕེབས་ཚར་རེད་བ། ལགས་སོ། ལགས་སོ། ང་ཚོ་ཚོ་ཁོ་རང་ཉིད་ཀྱི་ལམ་འདི་ཡག་པོ་བྱས། ཨ་ཡི་གེ་འཁྲབ་སྲིད་ཇུས་རྒྱབ་སྲིད། བཀྲ་ཤིས་བདེ་ལེགས། Oh my God. དེ་ནི་འདི་ར་རྒྱབ་སྲིད། ཨ་མ་ཕེབས། ཕྱི་རྒྱལ་ནས་ཕེབས་ཀྱི་འདུག་ར་དེ་བ་ལ་ར། ཕན་འཛུགས་བྱས་དང་བར་ཤེས་མེད་ན་ལ། ཕན་མེ་ཏོག་འཛུགས་ཕན་ཁ་ཕན་ལས་ཕན། ཨ་ལེ་འདི་རེད། ག་འདྲ་རེད་འདི། འདི་མ་འདི་འདི། Scratch this, this scratch ན། ཨ་ལེ། འགྲོ་གི་མེད་འགྲོ་གི་མེད་ལ་འགྲོ། འདི་སི་ཀ་རེཆ་རེད། འདི་འཛུགས་བྱས་ཕིང་གར་པིན་འདུག་ཨ་ལེ། ཨོ་འདི་འཛུགས་བྱས་འདི་ཨ་མ་སེའུ་པི་འདུག་འདི། འདི་མཛུ་གུ། ད་འདི་རྒྱལ་པོ་གི་མེ་མདའ་རེད་བ། ཨོ། ཤོར་ཤོར་ད་གུ་རུ་མི་ཆེ་ནས་མ། ཟ་འོག་འཇུག་པ་ཉིན་མོ་ཁོང་གིས་དེ་སེ་ཐབས་ཤེས་དང་མེ་མདའ་བཏང་ཤེས་ར་བ། ཨོ། ཁོང་དེ་ཤུ་དེ་ཧ་གོ་དེ་ཁོང་རྒྱ་གར་ཁྲིད་འགྲོ་བ་དེ་ཁུ་ཐམ་སེ་འགྲོ་མེད་གསུངས་ཤེས། ཨ་ལེ་རྒྱབ། ཚང་མ་ཨ་ཕ་གང་ཡིན་ཕེབས་འགྲོ་དེ་རྒྱ་གར་ཚེ་ཁོས་མཐོང་ཅིག་ཏུ་མཐོང་ན་བདག་ཤེས་བ་ཅི་མཐོང་དང་མ་འདྲི་ཅི་ཡ་ཡོད། ལ་སེ། ཧ་གོ་ཅི་མ་འདྲི་ཁོང་རང་གི་ཡོད་ཁོ་བ་ནི། ཨ་ལེ། དེ་ཁོ་བ་ར་ནི་ཅིག་མ་རེད། ཁོང་རེད། ཁོང་ར་ནི་མ་ར་ཅི་ཁོ་མ་རེད་ཡིན་ད་རྒྱ་གར་དུ་ཉིན་ར་ནི་ནི་ཟེར་ད་ཉར་དེ་ཐིག་ཡོད་རེད་ཀྱང་ཨ་ནི་ཡོད་ཅི་མ་ནི་རེད། འདི་རེད། འདི་ལག་པ་འགྲོ་གི་མེད་ལ་འདི་ཡོད། འགྲོ་གི་མེད་ལ། ཐེབས་སེ། ལགས་སོ། ལགས་སོ། ཕྱག་འཚལ་བྱས་ན་འགྲིག་རང་། ཡ་ཕན་ང་འདི། འདི་མི་འགྲོ་མི་འགྲོ་མི་འགྲོ། མི་འགྲོ། དེ་ཟ་བ་ལོ་ནི་དེ་ཧ་ལས་བ་འདུག་མེ་མདའ་རག་རེད་དེ། ནི་མེ་མདའ་རེད་བར་དུ། ཧ་ཅང་མེ་མདའ་རེད་ཤི་གང་དུ་མ་མཐོང་རེད། ཡང་ཁྱེད་མི་འགྲོ་མི་འགྲོ་ཡོད་མི་འགྲོ། ལགས་སོ། ཨ་ལེ་འདི་ནས་ཅི་ཞིག་འདུག་ཟེར་ལོ། འདུག་སོ། ཉ་འདི་མི་འགྲོ་མི་འགྲོ། རེད་ལ། ཡང་ཁོང་ཡེ་ཤེས་མཁའ་འགྲོ་མ་ཡེ་ཤེས་མཁའ་འགྲོ་མ་དེ་གུ་རུ་རིན་པོ་ཆེའི་སློབ་མ་ཡག་ཤོས་གཉིས་ནང་གཅིག་རེད། གུ་རུ་རིན་པོ་ཆེ་ཁོང་གི་རྩ་བའི་བླ་མ་རེད། ཁོང་སངས་རྒྱས་ཚར་རྒྱུ་དེ་འདྲ་རེད་ད། སངས་རྒྱས་ཚར་ངོ་ཡེ་ཤེས་མཁའ་འགྲོ་མ་ཟེར་ཡོད་རེད། རེད། འདི་ཁོང་རེད་འབྲུག་པ་ཆོས་ཉམས་ལེན་ཡང་སེ་དྲག་པོ་རེད། དེ་གར་ས། དྲག་པོ། འདི་ནང་ལོགས་ལ་འདི་གར་ས་གུ་རུ་གི། གུ་རུ་མ་རེད། ལྷ་ཆེན་མན་དཱ་ར་བ་ཆོས་ཉམས་ལེན་དྲག་པོ་རེད། གུ་རུ་ཆོས་ཉམས་ལེན་ཙམ་མ་རེད། ཨ་ལེ། འདི་ནང་གར་ཆེ་རེད། ཁོང་གུ་རུ་སྐུ་མདུན་སྒང་ལ་ཆོས་ཤོད་ཆོས་ཉམས་ལེན་གནང་ཟེར། ཉམས་ལེན་ཟེར་པེ་རེག་ཊིས། ཨོ་པེ་རེག་ཊིས་དེ་ལ། ཆོས་པེ་རེག་ཊིས་བྱས་བྱུང་ང་ཚོ་ནང་པ་ལ་ངོ་མ་ཆོས་བཤད་ད་ཅིག་བླ་མ་ཆོས་འདི་སོ་སོ་ཅིག་ད་ཅིག་སྒོམ་དགོས་ར། སྒོམ་རྒྱག་དེ་ལ་པེ་རེག་ཊིས་ཟེར་བས་དེ་གནང་ཟེར་ཁོང་དེ་དེ་ཚེ་མན་དཱ་ར་བའི་སྒྲུབ་ཕུག་ཟེར་བ་རེད། ཨ་ནི་རྗེས་ལ་དེ་རྒྱལ་པོ་གི་བརྗོད་དེ་རྒྱལ་པོ་དེ་གུ་རུ་རིན་པོ་ཆེ་མེ་མདའ་བཏང་ཞེས་ཁོ་སེམས་པ་ད་ངའི་བུ་མོ་ལ་བྱོན་པ་ད་ཅི་རེད་ར་ཁོ། ད་རྒྱལ་པོ་དེ་མི་ཚུར་མེ་མདའ་བཏང་སྟེ། སེམས་ཅན་དེ་གསོན་པོ་བསད་ཐབས་ཤེས་བཏང་མེ་མདའ་བཏང་ཞིག་ར། ཨ་ནི་ཁོང་ནི་དེ་ནི་སེམས་ཁྲིད་སོང་ར། གུ་རུ་རིན་པོ་ཆེ་དེ་ཉི་མ་བདུན་བརྒྱད་དེ་མེ་ཕུང་མཚོ་ལ་བརྒྱུད་དུ་རྫུ་འཕྲུལ་བསྟན་ཟེར་མཚོ་དེ་རེད་བ། ཁོང་ཉི་མ་བདུན་བརྒྱད་དེ་ནི་དེ་མཚོ་ཅིག་ཆགས་དེ་ཚེ་ངས་དེ་མཚོ་བསམ་མ་རེད། མཚོ་ཆགས་དེ་མཚོ་པད་མ་དེ་རྒྱུད་ང་ཚོ་ལ་མཚོ་པད་མ་ལས་ང་ཚོ་མཚོ་ཆགས་མཚོ་ནང་དེ་མེ་ཏོག་པད་མ་ལ་གུ་རུ་བྱང་ཆུབ་བྱིས་པ་ལོ་བརྒྱད་ཅང་བཞུགས་དེ་ཟེར་ར། དེ་ཟ་བ་ཅུ་པ་དེ་ཧ་ཁོ་ཧ་ཁོ་ཅིག་ལས་དེ་ཀོ་ཧོན་ཌོ་ཐོ་མུ་ཐ་མགྱོགས་པ་སྐྱེ་ཞགས་པ་འདྲ་མི་འདྲ་ཞེས་ད་ཀོ་པི་མགྱོགས་པ་སྐྱེ་དོ། གུ་རུ་ཟེར་ད་དེ་ཡང་ལོ་རྒྱུས་མང་པོ་ཟེར་མགྱོགས་པ་ཁོ་འདྲ་ཞེས་ལོ་རྒྱུས་མང་པོ་ཚ་ས་མང་པོ་ཞེས་ཡང་དོན་དེ་ཤོར་གི་དེ་ལོ་རྒྱུས་མགྱོགས་པ་ཞགས་མང་པོ་ཆེ། དེ་ཐ་མ་ཁོ་རང་མགྱོགས་པ་གུ་རུ་ཁོ་རང་གི་ཕ་ཆེན་རྒྱ་གར་བླ་མ་བཟོ་ཡིན་ཟེར། ཁོ་རང་གི་བླ་མ་རྩ་བའི་བླ་མ་བཟོ་ཡིན་ཟེར། དེ་རྒྱ་གར་བཟོ་ཡིན་སྟབས་ཁོ་རང་བུ་མོ་དང་བུ་མོ་དེ་དམག་མི་དང་འགྲོ་དགོས། ད་ངའི་བུ་མོ་དེ་ཁྱོད་ཁྱོད་སྟོན་ཞོར། དེ་ཁོང་དེ་དོང་ནས་ཐོན་མེད་མི་འདུག་དམག་མི་དང་ཡང་ག་ལ་ཨ་ཕ་ཁོ་རང་མ་ཡོང་བར་དུ། དེ་ཐ་མ་རྒྱལ་པོ་ཁོ་རང་ཕེབས་རྗེས་དེ་ནས་ཁོང་ཕྱི་ལོགས་ཐོན་སུ་ཐོན་ནས་དེ་ཁོང་ཡེ་ཤེས་མཁའ་འགྲོ་མ་རེད་བ། དེ་བ་དེ་ག་ཅིག་རྒྱལ་པོ་སེམས་པོ་དེ་ག་ཆང་ཆང་ཆུང་མ་རེད་བ། གུ་རུ་ཆེ་སློབ་མ་ཚོ་ལ་ཉམས་ལེན་གནང་གི་ངོ་ནས་ཡེ་ཤེས་མཁའ་འགྲོ་མ་རེད། ཁོང་དེ་ཆགས་དེ་རེད་བ། ཡེ་ཤེས་མཁའ་འགྲོ་མ། གུ་རུ་ཆེ་སློབ་མ་ཡག་ཤོས་གཉིས་གཅིག་ཁོང་རེད། མཁའ་འགྲོ་མ་ནས་གཅིག་ཡེ་ཤེས་མཚོ་རྒྱལ་མཉམ་བུ་མོ་བུད་མེད་ཅིག་རེད་བ། ཆོས་ཀྱི་ཁྲི་སྲོང་ལྡེ་བཙན་གྱི་ སྐབས་ཀྱི་སྐད་ཆ་རང་རེད། ཆོས་ཀྱི་ཁྲི་སྲོང་ལྡེ་བཙན་རྒྱལ་མ་བུ་བར་དེ་ནས་ཞུ་ཡ་གུ་རུ་ཆེ། གུ་རུ་ཆེ་ད་ཧ་ལས་དུས་གསུམ་སངས་རྒྱས་རེད། དུས་གསུམ་སངས་རྒྱས། མཚམས་སྦྱར་ཁོང་གི་མཛད་པ་འཕྲིན་ལས་རེད་ད། རེད། གསང་སྔགས་འདི་ད་ཧ་ལས་པ་རེད་མ་རེད། དམིགས་བསལ་གསང་སྔགས་བསྟན་པ་སྟོན་ན་གསང་སྔགས་བསྟན་པའི་ཟག་པ་རེད་ལ་ང་ཚོ་དེ་ད་སྒོ་ཚད་དཀའ་ལས་ཁག་པ་གསང་སྔགས་བསྟན་པ་ཡང་གསང་སྔགས་བསྟན་པ་ཡང་དེ་ཟོག་པོ་མང་པོ་རེད་ཟོག་པོ། རྒྱ་གི་དེ་སྒྲུང་གི་མང་པོ་རེད། གསང་སྔགས་བསྟན་པ་སྒྲུང་གི་ཞིག་རྒྱ་ནས་མང་པོ་མེད། ཁོ་ཚོ་རྒྱ་གི་གསང་སྔགས་ནི་ང་ཚོ་གསང་སྔགས་གཅིག་པ་འདྲ་བོ་རེད། ཡིན་ཡང་ཏེ་ད་སེམས་བསྐྱེད་དང་དེ་སྐྱབས་འགྲོ་ཁྱད་པར་འགྲོ་དགོས་ར། དེ་ང་ཚོ་ལ་སྒྲུང་འདྲ་མང་པོ་བོད་དང་ཡོད་ཞུ་འདྲ་པོ་འདྲ་ཡོད་ངས་ཁོ་ཡི་བོད་དང་ཡང་འདི་འདི་ཅག་རྒྱ་གར་པོ་པོ་འདྲ་ཞིག་འདི་འདྲ་པོ་འདྲ་ཡོད་ཞུ་འདྲ། སོ་ཞུ་ལ་ཞུ་ཞུ་ན། ཞུ་ལ། ཨོ་ཅག་ཅག་ཡོད། ཞུ་ན་བཀའ་དྲིན་ཆེ། Blessing བྱུང་སོང་། ཨོ་འདི་ཆོས་དུ་ལོ། དེ་ནང་འདི་ལ་ཕིང་རེད་ར། ལ་ཕིང་ཆོས་དུ་ལོ། ང་གྲང་མོ་ཟ་ཡོ་གྲང་མོ་རེད། ང་སྐྱེས་པ་ནས་ཁྱེད་ཆོས་ལོ། ལགས་སོ་ལགས་སོ། ཕྱི་ལོགས་ལ་གུ་རུ་སྐུ་རྒྱབ་བྱས་རེད་འདི་བྱས། སྐྱེས་ཚེ་ས་ལ་གུ་གུ་ཞིག་འདུག་ཨ་ལས། གུ་རུ་ཅིག་སྐུ་རྒྱབ་བྱས། ལགས་སོ། ཨོ་བཀའ་དྲིན་ཆེ་ལོ། ཨོ་ཁེ། ལགས་སོ། སྐྱབས་ཆེ། འདི་གུ་རུ་གུ་རུ། ཨོ་ཇོ་ལགས། ལགས་སོ། ལགས་སོ། Thank you so much ལོ། དེ་ང་རྒྱལ་ལ་ཅིག་དེ་ད་ལྟ་ཀུ་ཝ་ར་ནི་ལ་ཅིག་ཡོད་ཨ། ཨོ་ཧོ། དེ་ཀུ་ཡ་ར་ཧ་གོ་གོ་རེད། ཧ་གོ་མེད། དེ་མན་ཌི་ལ་ལས་ཡོད། མན་ཌི་ད་ཧ་གོ་ཡོད། ཨོ་ཧོ། ཀུ་ཝ་ན་ཨོ་ཁྲོམ་པ་ན། དེ་ཅིག་རེད་ད་ཡག་པོ་རེད་བ། ཡ་ཡ། སང་ཉིན་གནངས་ཉིན་ཐུག་ཡོང་ལོ། ལོ་ལོ། ང་དེ་ལ་དེ་ཡོད་རེད། ཨ་ལེ། དེ་ཟ་ལམ་ལ་གི་སྒང་ལ་ཡོད་བ། རྒྱ་གར་ཁང་པ་ད་རེད། དེ་སྐད་ཆ་གླེང་ནས་ཡོད་བ། ཡ་ཡ། རང་ར་ཡོད་བ། ཡ་ཚེ་རིང་ལྕགས་པོ་ཆེ་ལོ། སྐད་ནང་བཏང་ཤོག་ལ་ཡིན་གྱི། ཡ་ད་དངོས་གནས་འོ་ར། ཅོ་ཅོ་གི་རོགས་པ་བྱེད་སོང་སྙིང་རྗེ། དཔེ་ཡག་པོ་མཇལ་ཁ་རག་སོང་སྐྱབས་ཆེ། ཨ་ནི་དེ་མཚོ་པད་མ་ལ་དེ། ཅོ་ཀ་མ་ལ་ཅོ་ཀ་མ་ལ་ཁོ་རང་གི་དེ་དུ་རོགས་དེ་གཡུ་དང་བྱུ་རུ་བྱས། ཨ་ནི་ང་ཚོ་མཆོད་ཆས་རིགས་ཆ་ཚང་བཙོང་དུ་རོགས། ཅ་ལག་དཔེ་ཡག་པོ་འདུག་རྒྱབ་སྐྱོར་གནང་རོགས་ཞུ་ཅོ་ཅོ་ལ་རོགས། ཨོ་འདི་ཆ་ཚང་རེད། Beautiful change of pace into the wicket. ར། ཆ་ཚང་རེད་ད་ཅོ་ཅོ་གི་ཚོང་ཁང་དང་མཆོད་ཆས་རིགས་ཆ་ཚང་རག་ཡོད་དུ་རོགས། ཅ་ལག་ཨན་ཊིག་དང་། ར། ར། སི་ར། ཡང་དེ་ཨན་ཊིག་རིགས་ཆ་ཚང་རག་གི་འདུག་ཡ་སེ། ཕར་ཚུར་གཅིག་མ་བཏང་ནས་དང་པོ་ཆ་ནས་ཡོད་འདྲི་ཞིག་འདུག་གནས་ས་རན་ཞིག་ཡ་ནས་བརྙན་ཐུང་དག་ཙམ་ཡོད་རོགས། ནས་ཁྱེད་རང་ཚོ་གནས་ཡག་པོ་མཇལ་ཡོད་རེད་དྲན་གྱི་འདུག་རོགས། ཚང་མ་ལ་ཁ་བདེ་སེམས་པ་བཟང་པོ་བྱེད། ཐུགས་རྗེ་གནང་།